ང་ཚོའི་ཀུན་གླེང་གི་གླེང་མོལ་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་གཡང་འཛོམས་ཡིན། ང་ཚོའི་ལས་རིམ་འདིའི་ཐོག་ལ་ཉེ་ཆར་སུད་སི་ནང་རྟེན་གཞི་བྱས་པ་བོད་པའི་ཚོགས་པ་བཞིས་མཉམ་འབྲེལ་གྱི་ཐོག་ནས་རྒྱལ་སྤྱིའི་ཨོ་ལིམ་པིག་ཚོགས་ཆུང་གི་རྩ་འཛིན་ལམ་སྟོན་ཁག་ཅིག་འགལ་གྱི་ཡོད་པ་ཞུ་གཏུག་བྱས་ཡོད་རེད། ཁོང་ཚོའི་ཞུ་གཏུག་དེ་ཡིན་ན་ཚོགས་པ་ཁག་གཉིས་ལ་བྱས་ཡོད་རེད། དང་པོ་དེ་ཡིན་ན་རྒྱལ་སྤྱིའི་ཨོ་ལིམ་པིག་ཚོགས་ཆུང་ཆགས་ཡོད་པ་དང་། དེ་ནས་འབྲེལ་ཡོད་ཀྱི་ཚོགས་པ་OECD་ཟེར་བ། དཔལ་འབྱོར་མཉམ་འབྲེལ་དང་འཕེལ་རྒྱས་ཚོགས་པ་ལ་ཆགས་བསྡད་ཡོད་རེད། ཚོགས་པ་གཉིས་པ་དེའི་ངོས་ནས་བོད་པའི་ཚོགས་པ་བཞི་ཡིས་ཞུ་གཏུག་ལ་བདག་སྤྲོད་བྱས་ནས་བར་འདུམ་བྱེད་ཡ་གི་འདུག་སུ་ཁས་ལེན་ཅིག་བྱུང་བསྡད་ཡོད་རེད། དེའི་སྐོར་ལ་སུད་སི་ནང་རྟེན་གཞི་བྱས་པ་ཚོགས་པ་བཞི་ཡི་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་མཁས་པ་འཕྲིན་ལས་ཆོས་སྐྱིད་ལགས་དང་མཉམ་དུ་ང་ཚོའི་ལས་རིམ་འདིའི་ཐོག་ལ་གླེང་མོལ་ཞུ་གི་ཡིན། འཕྲིན་ལས་ཆོས་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཕྲིན་ལས་ཆོས་སྐྱིད་ལགས་ཉེ་ཆར་སུད་སི་ནས་འདུག་རྒྱ་གར་རྡ་རམ་ས་ལ་ཕེབས་འདུག་ད་ལྟ་རྡ་རམ་ས་ལ་ནས་བཀའ་མོལ་གནང་གི་ཡོད། འཕྲིན་ལས་ཆོས་སྐྱིད་ལགས་ཐོག་མ་དེ་ང་ཚོ་སུད་སི་ནང་རྟེན་གཞི་བྱས་པ་བོད་པའི་ཚོགས་པ་བཞི་སུ་སུ་ཡིན་མིན་དེ་ངོ་སྤྲོད་ཞིག་གནང་རོགས་གནང་། ཨ་ནི་ཚོགས་པ་བཞིའི་ངོས་ནས་2022ལོ་པེ་ཅིང་ལོ་ཨོ་ལིམ་པིག་ཚོགས་བཅུག་ཡ་དེ་རྒྱལ་སྤྱིའི་ཨོ་ལིམ་པིག་ཚོགས་ཆུང་གི་ཐག་གཅོད་དེའི་ཐོག་ལ་ལངས་ཕྱོགས་ག་འདྲས་བཟུང་ཡོད་མེད་དེ་ཡང་གསུང་རོགས་གནང་། ལགས་རེད། ཚོགས་པ་ཁག་བཞི་གི་མཉམ་རུབ་ཐོག་ནས་ད་ལྟ་OECD་ཚོགས་པ་ལ་ཡང་ཨ་ནི་ཞུ་གཏུག་བརྒྱབ་ཡོད་རེད། ད་ལྟ་ཚོགས་པ་དང་པོ་དེ་སུད་བོད་མཐུན་གྲོགས་རེད། དེ་ནས་ཡུ་རོབ་ལ་རྟེན་གཞི་ཡོད་པའི་གཞོན་ནུ་ཚོགས་པ་དང་། དེ་ནས་སུད་སི་ལིག་ཏེན་ཤི་ཊན་གྱི་བོད་རིགས་ཚོགས་པ། ད་ག་རང་དེ་ནས་ད་ལྟ་སུད་སི་གི་བུད་མེད་ཚོགས་པ་རེད། ད་ལྟ་ཚོགས་པ་འདི་བཞི་ཆགས་བསྡད་ཡོད། ཚོགས་པ་འདི་བཞི་གི་ལངས་ཕྱོགས་ཞུས་པ་ཡིན་ན། ད་སྤྱི་བཏང་ནས་པེ་ཅིང་ཨོ་ལིམ་པིག་མཐུན་ཚོགས་ཀྱིས་ཕར་ཨོ་ལིམ་པིག་བྱེད་ཆོག་ཡ་གི་དགོངས་འཆར་བཞེས་པ་འདི་ཨ་ནི་ཧ་ཅང་གི་འགྱོད་པ་ཤུགས་ཆེན་པོ་ཡོད་གསུང་གི་ཡོད་རེད། 2008་ག་ཅིག་ད་ཨོ་ལིམ་པིག་ནང་ལ་ཡ་བོད་ནང་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་གི་སྡུག་རུལ་དང་བོད་བརྩིས་པའི་རྒྱ་ནག་ཡོངས་ནང་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་སྡུག་རུལ་ཁག་མང་པོ་ཅིག་འགྲོ་ཡོད་རེད་བ། དེའི་ཤུལ་ལ་ཡ་གནས་སྟངས་ཡག་ག་འགྲོ་ཡ་ཚབ་ལ་ད་སྡུག་རུ་སྡུག་རུ་འགྲོ་ཡོད་དུས་སྒང་ལ་ཡ་ད་ལྟའི་ཆ་ནས་ད་ཨོ་ལིམ་པིག་མཐུན་ཚོགས་ནས་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་འགན་ཁུར་ཤུགས་ཆེན་པོ་ཅིག་བཞེས་དགོས་ཡ་ཆགས་བསྡད་ཡོད་རེད། ཡིན་ན་ཡང་2022ཀྱི་ཨོ་ལིམ་པིག་དེ་པེ་ཅིང་ལ་ཚོགས་ཆོག་པ་གི་ཆོག་མཆན་གནང་པ་འདི་ད་ཧ་ཅང་གི་བློ་ཕམ་ཆེན་པོ་རེད་ལབ་ནས་ད་བསམ་བློ་འདི་ཅིག་བཞེས་བསྡད་ཡོད་རེད་ལ། དེ་སྔོན་འབད་བརྩོན་ག་རེ་ག་རེ་གནང་པ་རེད། ཨ་ནི་ད་རེས་ཞུ་གཏུག་རྒྱབ་དུས་སྐབས་སུ་ག་དུས་ནས་ཞུ་གཏུག་རྒྱག་འགོ་བཙུགས་པ་རེད། ཨ་ནི་བར་འདུམ་བྱེད་ཡ་གི་ད་ལྟ་OECD་ཚོགས་པ་དེའི་ངོས་ནས་ངོས་ལེན་དུ་བྱུང་ཡོད་རེད། འདི་ག་དུས་བྱུང་པ་རེད། སྤྱི་བཏང་ནས་ང་ཚོའི་གི་ཨོ་ལིམ་པིག་རང་སྒང་ལ་ད་ལས་འགུལ་ཚོགས་པ་བཞི་གི་ལས་འགུལ་ཁག་མང་པོ་ཅིག་སྤེལ་གནང་ཡོད་རེད། འདི་ནང་ལ་ཡ་སྤྱི་ཟླ་4པའི་ཟླ་མཇུག་དང་སྤྱི་ཟླ་5པའི་ཟླ་མཇུག་འདི་བ་ལ་ང་ཚོ་འབོད་སྐུལ་ཁག་མང་པོ་ཅིག་ཕུལ་ཡོད་རེད། དེ་ལ་ཡ་ཨོ་ལིམ་པིག་མཐུན་ཚོགས་ངོས་ནས་ཅིག་ངོས་ལེན་ཙམ་མ་གཏོགས་ཅིག་ཐུག་ཡ་དང་ཨ་ནི་ཡང་བགྲོ་གླེང་བྱེད་ཡ་གི་འབད་བརྩོན་བྱེད་ཡ་དང་འདི་སྒང་ལ་ཁས་ལེན་ཡོད་མ་རེད། དེའི་ཤུལ་ལ་ཡ་སྤྱི་ཟླ་7པའི་ནང་ལ་ཡ་ནི་ཚོགས་པ་ཁག་བཞི་ཆར་གྱི་ཨོ་ལིམ་པིག་ད་ཁོ་རང་གི་ལས་ཁུངས་ཨ་མ་ཅིག་ཡོད་རེད་པ། ལོ་ཛན་ལ་ཡོད་རེད། ཨ་ནི་ལས་ཁུངས་འདིའི་མདུན་ལ་ཡ་ཅིག་ལས་འགུལ་འདྲ་བོ་ཅིག་སྤེལ་རེད་དེ། ཡིན་ན་ཡང་འདི་ལ་ཡ་ཨོ་ལིམ་པིག་མཐུན་ཚོགས་ངོས་ནས་ངོས་ལེན་གང་འབྱོར་ཡོད་མ་རེད། འདིའི་ཤུལ་ལ་ཡ་ད་ང་ཚོ་སྤྱི་ཟླ་3པ་ནས་བྱས་ནས་ད་ཐབས་ལམ་ཁག་མང་པོ་ཅིག་ཡོད་རེད། འདི་ནང་ནས་ད་ཐབས་ལམ་གཅིག་འདི་ད་འབོད་སྐུལ་ཞུ་ཡ་རང་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ་འདི་ལ་ཡ་ད་ངོས་ལེན་ཞེ་དྲག་རག་གི་མེད་པ་འདི་ད་དང་པོ་ནས་རང་གསལ་པོ་འདྲ་བོ་ཅིག་ཆགས་ཡོད་འདུག་ང་ཚོས་ཀྱི་འདི་མ་ཡིན་པའི་ད་ལས་ཀ་ག་རེ་ག་རེ་བྱེད་ཡ་འདུག་ཨེ་ལབ་ནི་ཅིག་ཐབས་ལམ་གཞན་པ་ག་རེ་འདུག་ཨེ་ལབ་ནི་རྩད་གཅོད་བྱེད་དུས་སྒང་ལ་ཡ་ཨ་ནི་ཐབས་ལམ་གཅིག་འདི་ད་ཁྲིམས་དང་སྒྲིག་གཞི་གཞི་བཟུང་གི་ང་ཚོས་ད་ཨོ་ལིམ་པིག་མཐུན་ཚོགས་ལ་ཡ་ཅིག་ཞུ་གཏུག་རྒྱག་ཐུབ་ན་འདི་ཧ་ཅང་གི་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། འདི་ཡིན་དུས་སྒང་ལ་ཡ་འདི་གི་ལམ་ཕྱོགས་ནང་ནས་ད་OECD་ད་ལྟ་བོད་སྐད་ནང་ལ་ཡ་ཞུས་པ་ཡིན་ན་དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་ཚོགས་པ་ཞུ་གི་འདུག་ཨ། འདི་ལ་ཡ་ད་ང་ཚོ་ཞུ་གཏུག་རྒྱག་ཡ་གི་འབད་བརྩོན་བྱས་པ་རེད། ཨ་ནི་ད་ལྟ་ང་ཚོས་ཀྱི་ཞུ་གཏུག་རྒྱག་ཡ་འདི་ཡིག་ཆ་མཐའ་མ་འདི་ད་ཞུ་གཏུག་གི་ཡིག་ཆ་མཐའ་མ་འདི་ང་ཚོས་ཀྱི་སྤྱི་ཟླ་7པའི་ཚེས་23ལ་ཡར་ཕུལ་ཡ་བྱུང་སོང་། ཨ་ནི་ངོས་ལེན་འདི་ད་ཉེ་ཆར་ཉི་མ་བཞི་སྔོན་ལ་འབྱོར་སོང་ལ། ནི་OECD་ད་ལྟ་དཔལ་འབྱོར་མཉམ་ལས་འཕེལ་རྒྱས་ཚོགས་པའི་ངོས་ནས་ངོས་ལེན་གྱི་ཡི་གེ་ནང་ལ་ཨ་ནི་ག་རེ་གསལ་ཡོད་རེད། ད་བོད་རིགས་ཚོགས་པ་གཙོས་པའི་ཚོགས་པ་བཞི་ཡིས་ད་རྩ་འཛིན་ལམ་སྟོན་གྱི་ཐོག་ནས་སྐད་ཆ་ཅིག་ཁག་ཅིག་བཤད་པ་འདྲ་འདུག་ཞུ་གཏུག་ནང་ལ་ག་རེ་ག་རེ་གསལ་བསྡད་ཡོད་རེད། ལགས་རེད། ད་ད་ལྟ་ ཐག་གཅོད་འདི་མཐའ་མའི་ཐག་གཅོད་རང་མ་རེད། Initial Assessment Report ཞུ་དགོས་རེད་བ། འདི་ད་ད་ལྟ་བར་འདུམ་བྱེད་ཡག་གི་ངོས་ལེན་བྱེད་ཡག་གི་ད་ཆ་རྐྱེན་འདི་ཚང་འདུག་མི་འདུག་ལབ་ནས་ཨ་ནི་ཁོ་རང་ཚོ་གི་ཐག་གཅོད་འདི་གནང་ཡོད་རེད། ཐག་གཅོད་འདི་ནང་ལ་ཡ་དང་པོ་ངས་ལས་ད་ང་ཚོས་ཀྱི་ཞུ་གཏུག་རྒྱག་དུས་སྒང་ལ་ཡ་ཞུ་གཏུག་གི་ཡིག་ཆ་ནང་ལ་ཡ་ག་རེ་ག་རེ་བཀོད་ཡོད་མེད་དང་འདིའི་གཞུག་ལ་ཡ་ཨ་ནི་ཞུ་གཏུག་ཡིག་ཆ་འདི་ལ་ད་ཕར་ཨོ་ལིམ་པིག་མཐུན་ཚོགས་ལ་ཡིག་ཆ་འདི་ཕར་སྤྲད་ཡོད་དུས་སྒང་ལ་ཡ་ཨོ་ལིམ་པིག་མཐུན་ཚོགས་ནས་ཨ་ནི་ང་ཚོས་ཀྱི་ཞུ་གཏུག་ཡིག་ཆ་འདི་ལ་ཡ་ལན་ག་རེ་འབྱོར་ཡོད་མེད་དང་འདིའི་གཞུག་ལ་ཡ་ཨ་ནི་ཁོ་རང་ཚོས་ཀྱི་ད་ཚེས་གྲངས་ཚང་མ་བཀོད་བཞག་ར་བ། ང་ཚོའི་གི་ཞུ་གཏུག་ཡིག་ཆ་ག་དུས་འབྱོར་ཡོད་མེད་དང་འདི་སྒང་ལ་ཨ་ནི་སྤྱི་བཏང་ནས་ཞུས་པ་རེད་ཅིག་ཡིན་ན་ཞུ་གཏུག་ཡིག་ཆ་འབྱོར་བ་དང་ཨ་ནི་ཁོ་རང་ཚོ་གི་ཚོགས་ཆུང་ཅིག་བཙུགས་གནང་གི་རེད། ད་ཞུ་གཏུག་འདི་སྒང་ལ་ཡ་ཅིག་ཐག་གཅོད་བྱེད་ཡ་དང་བྱེད་ཡ་ལ་སོགས་པ་ད་འདི་ཆ་ཚང་ག་འདྲས་ཞིབ་འཇུག་བྱེད་དགོས་འདུག་འདི་ཆ་ཚང་སྒང་ལ་ཡ་ཚོགས་ཆུང་ཅིག་བཙུགས་གནང་གི་རེད། འདིའི་གཞུག་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་ཞུ་གཏུག་རྒྱག་ས་འདི་ལ་ཡ་ཨ་ནི་ཡིག་ཆ་འདི་ཕུལ་ཡ་དང་འདི་ནས་ཞུ་གཏུག་རྒྱག་མཁན་དང་ཞུ་གཏུག་རྒྱག་ས་གཉིས་ཆ་བར་དུ་ལ་ཡ་ད་འགྲོ་སྟངས་འགྲོ་ལུགས་འདི་ཚང་མ་གསལ་བཤད་ཅིག་ཞུས་གནང་གི་རེད། འདིའི་གཞུག་ལ་ཡ་ཨ་ནི་ད་ང་ཚོའི་གི་ཡིག་ཐོག་དང་ངག་ཐོག་གཉིས་ཆ་ངོས་ནས་ཨ་ནི་ང་རང་ཚོ་གི་ཞུ་གཏུག་ག་རེ་ཡིན་མིན་འདི་ཆ་ཚང་ཅིག་གསལ་པོ་ཞུ་དགོས་ཀྱི་ཡོད་རེད། འདིའི་གཞུག་ལ་ཨ་ནི་ཁོ་རང་ཚོ་གི་ད་Initial Assessment Report ལབ་ཡ་འདི་གནང་གི་ཡོད་རེད་པ། ད་འདི་ཆ་ཚང་ཅིག་ད་ལྟ་ཞུ་གཏུག་ང་ཚོ་གི་ཞུ་གཏུག་རྒྱག་རྒྱུ་འདི་ལ་ཡ་ཁོ་རང་ཚོ་གི་ཐག་གཅོད་བྱས་ནས་ད་ཐག་གཅོད་དང་པོ་འདི་ཆ་ཚང་འདི་ཆ་ཚང་ཅིག་བཀོད་བཞག་ལ། ཨ་ནི་ཚོགས་པ་བཞི་ཡི་ངོས་ནས་ད་བར་འདུམ་བྱེད་ཡས་ཀྱི་གནས་ཚུལ་དེ་འབྱོར་ནས་གསར་འགོད་གསལ་བསྒྲགས་ཅིག་གནང་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཡིན་ན་ད་དེ་ཐག་གཅོད་དེ་དེ་འདྲས་ཅིག་བྱུང་ཡག་དེ་སྔར་བྱུང་མྱོང་མེད་པ་ཅིག་བརྩིས་འདུག་ཨ་ནི་དེ་ག་འདྲས་ཅིག་ཆགས་ཀྱི་ཡོད་རེད། ལགས་རེད། ད་སྤྱིར་བཏང་ནས་ཡིན་ན་ཨོ་ལིམ་པིག་མཐུན་ཚོགས་འདི་གཞུང་འབྲེལ་མ་ཡིན་པ་ཚོགས་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟའི་གི་OECDགི་རྩ་འཛིན་ལམ་སྟོན་འདི་ཆ་ཚང་ཅིག་ཚོང་འབྲེལ་དང་འབྲེལ་བ་ཡོད་རྒྱུ་ཚོགས་པ་ལ་ཡ་ཆགས་བསྡད་ཀྱི་ཡོད་རེད། ད་རྒྱབ་ལྗོངས་ཅིག་ཞུས་པ་ཡིན་ན་OECDལབ་ཡ་འདི་ཚོགས་པ་འདི་རྒྱལ་སྤྱིའི་གི་ཚོགས་པ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལ་ཡ་ཚོགས་མི་རྒྱལ་ཁབ་38ལྷག་ཅིག་ཡོད་རེད། ཁོ་རང་ཚོ་གི་དམིགས་ཡུལ་འདི་ག་རེ་རེད་ཞུས་པ་ཡིན་ན། འཛམ་གླིང་ནང་ལ་ཡ་དཔལ་འབྱོར་དང་དེ་ཚོ་མཉམ་ལས་ཐོག་ནས་ཡར་རྒྱས་བཏང་ཡག་བྱས། འདི་དང་སྦྲགས་བྱས་བྱས་ནས་འགྲོ་བ་མིའི་ཐོབ་ཐང་ལ་ཅིག་རྒྱལ་ཁབ་དེ་ཚོ་གི་འགན་འཁུར་བཞེས་དགོས་ཡག་གི་གལ་ཆེན་པོ་རེད་ལབ་ནས་ད་འདི་ཆ་ཚང་རྩ་འཛིན་ལམ་སྟོན་ཅིག་གནང་ཡོད་རེད། འདི་ཚོགས་པ་འདི་ད་ཐོག་མ་འདི་སྤྱི་ལོ་1948ལ་ད་ཡུ་རོབ་ཀྱི་ཚོགས་པ་འདྲ་བོ་ཅིག་བྱས་ནས་བཙུགས་རེད། དེའི་གཞུག་ལ་སྤྱི་ལོ་1961ལ་ད་མིང་འགྱུར་བ་བཏང་ནས་OECDལབ་ནས་ཆགས་ནས། ད་ད་ལྟ་ཨ་རི་གཙོས་པའི་UK། ནིའུ་ཛི་ལན། ཨོ་སི་ཀྲེ་ལི་ཡ་དེ་ཚོ་ཚང་མ་ཚོགས་མི་རྒྱལ་ཁབ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེའི་ཚོགས་པ་དེའི་ནང་ལ་ཡང་ད་ཚོགས་པ་དེ་གི་རྩ་འཛིན་ལམ་སྟོན་དེ་རྩ་འཛིན་ལམ་སྟོན་ཁག་མང་པོ་ཅིག་ཡོད་རེད། ཁག་གཅིག་དེ་Guidelines for Multinational Enterprises ལབ་ནས་ད་འདི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ནང་ལ་ཡང་རྩ་འཛིན་ལམ་སྟོན་འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་འདི་སྤྱིར་བཏང་ནས་ད་ཚོགས་པ་ག་འདྲའི་འདྲ་པོ་ཅིག་ཡིན་པ་ཡིན་ནའི་ཚོང་རྒྱག་དུས་སྒང་ལ་ཡང་འགྲོ་བ་མིའི་ཐོབ་ཐང་ལ་ཡང་གནད་འགག་ཆེན་པོ་ཅིག་བརྩིས་ནས་ཁོ་རང་ཚོ་གི་གལ་ཆེན་པོ་ཅིག་བརྩི་དགོས་ཀྱི་འདུག་འདི་ཡིན་དུས་སྒང་ལ་ཡང་ཚོང་ག་དུས་བརྒྱབ་པ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་སྡུག་རུལ་མ་འགྲོ་བ་གི་འབད་བརྩོན་གནང་དགོས་ཀྱི་འདུག་ལབ་ནས་རྩ་འཛིན་ལམ་སྟོན་གནང་ཡོད་རེད། རྩ་འཛིན་ལམ་སྟོན་འདིའི་ནང་ལ་ཡང་གཅིག་འདི་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་འགན་འཁུར་བཞེས་དགོས་ཀྱི་འདུག་དེ་ནས་ཚང་མ་འདྲ་མཉམ་བྱས་ནས་བརྩི་དགོས་ཀྱི་འདུག་ལབ་ནས་ད་ཁག་མང་པོ་ཅིག་ཡོད་རེད་ར། འདི་ནང་ནས་ད་ང་ཚོའི་གི་ཞུ་གཏུག་གི་ཡིག་ཆ་འདི་ནང་ལ་ཡང་ཨོ་ལིམ་པིག་ཚོགས་པའི་གི་ད་པེ་ཅིང་ལ་ཡ་ཨོ་ལིམ་པིག་ཚོགས་ཡ་གི་ཌི་སི་ཤན་ལེན་པ་ནས་བྱས་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་ཁག་མང་པོ་ཅིག་སྡུག་རུལ་འགྲོ་གི་འདུག་འདི་ནང་ནས་ད་རྩ་འཛིན་ལམ་སྟོན་འདི་གཟིགས་པ་ཡིན་ན་རྩ་འཛིན་ལམ་སྟོན་ཁག་དགུ་ཅིག་ཁོང་ཚོས་ཀྱི་རྩིས་མེད་སྡུག་རུལ་བཏང་བཞག་ལབ་ནས་ང་ཚོས་ཀྱི་ཞུ་གཏུག་ཞུས་ཡོད་རེད། ད་འདི་སྔར་ནས་བྱུང་མ་མྱོང་བ་ཅིག་unprecedented འདྲ་བོ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ཞུས་པ་ཡིན་ན་ད་ལྟ་བར་དུ་ངས་ཐོག་མར་ཞུས་པ་ནང་བཞིན་ཨོ་ལིམ་པིག་མཐུན་ཚོགས་འདི་གཞུང་འབྲེལ་མ་ཡིན་པ་ཚོགས་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟའི་གི་ཞུ་གཏུག་བྱེད་དུས་སྒང་ལ་ཡ་ཞུ་གཏུག་ནང་ལ་ཡ་ད་ཁོ་རང་ཚོ་གི་བཀོད་རྒྱ་ཕེབས་ཡོད་རེད་བ། ཐག་གཅོད་འདི་ནང་ལ་ཡ་ག་རེ་གསལ་པོ་གསུངས་ཡོད་རེད་ཞུས་པ་ཡིན་ན། ཨོ་ལིམ་པིག་ཀོ་མི་ཊི་འདི་སྤྱིར་བཏང་ནས་ཡིན་ན་གཞུང་འབྲེལ་མ་ཡིན་པ་ཚོགས་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་ཕྱག་ལས་གནང་སྟངས་འདི་གཟིགས་པ་ཡིན་ན་ད་ཁོ་རང་ཚོ་ལ་རོགས་ཚོགས་དངུལ་དང་ཨ་ནི་དངུལ་བསགས་སྟངས་ཀྱི་ད་ལས་ཀ་ཡོད་རེད་པ། འདི་ལས་ཀ་འདི་ནང་ལ་ཡང་ཁོ་རང་ཚོ་གི་commercial activity ད་ཚོང་འབྲེལ་གྱི་ལས་ཀ་ཤུགས་ཆེན་པོ་འདུག་ འདི་སོང་ཙང་ཨ་ནི་ཁོ་རང་ཚོ་ལ་ཡ་ཚོང་འབྲེལ་གྱི་ཚོགས་པ་ལ་ངོས་འཛིན་བྱེད་ཀྱི་ཡོད་ལབ་ནི་ད་འདི་ཚར་དང་པོ་འདྲ་བོ་ཅིག་ཆགས་ཡོད་རེད། འདི་མ་ཡིན་པའི་སྤྱིར་བཏང་ནས་ཡིན་ན་ཨོ་ལིམ་པིག་སྒང་ལ་ཡ་ད་ལྟ་བར་དུ་ཞུ་གཏུག་རྒྱག་མཁན་བྱུང་ཡོད་མ་རེད། འདི་མ་ཡིན་པའི་ཨ་ནི་ཞུ་གཏུག་ཚར་དང་པོ་ཆགས་བསྡད་པ་འདི་སྒང་ལ་ཚར་དང་པོ་ད་ཞུ་གཏུག་བརྒྱབ་པ་འདི་ལ་ངོས་ལེན་ཡང་བྱས་ཡོད་རེད་པ། འདི་ཡིན་དུས་སྒང་ལ་ད་སྔར་དང་མ་འདྲ་བའི་unprecedented decision འདྲ་བོ་ཅིག་ཆགས་བསྡད་ཡོད་རེད་ལ། ལགས་སོ། དྲ་རྒྱ་ནང་འདུག་སེ་དུས་སྐབས་སུ་ཨོ་ལིམ་པིག་ཚོགས་ཆུང་IOC་ཟེར་ཡ་དེ་ཡིན་ན་གཞུང་འབྲེལ་མ་ཡིན་པའི་རྩེད་མོའི་ཚོགས་པ་ཅིག་རེད། དེ་འདྲས་ལ་འགྲེལ་བཤད་གོ་བདེ་བོ་ཅིག་ཆགས་འདུག་ཡིན་ན་ཡང་ད་རེས་འདུག་སེ་ཁོ་ཁེ་བཟང་བཟོ་མཁན་གྱི་ཚོང་ལས་ཁང་ཅིག་ཡིན་པ་འདི་ག་འདྲས་སེ་སྒྲུབ་གནང་བ་རེད། རེད། ད་ད་ལྟའི་གི་ངས་unprecedented ཞུ་ཡ་འདི་ནང་ལ་ཡ། ད་ལྟ་ང་ཚོའི་གི་ཞུ་གཏུག་རྒྱག་དུས་སྒང་ལ་ཡ་ཞུ་གཏུག་གི་ཆ་རྐྱེན་ཁག་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད། ཆ་རྐྱེན་དང་པོ་དེ་ཞུས་པ་ཡིན་ན། ད་ལྟ་ང་ཚོ་ཞུ་གཏུག་རྒྱག་ས་གི་ཚོགས་པ་ཅིག་ཡོད་རེད་བ། འདི་ས་ཆ་ག་པ་ལ་བརྟེན་ཡོད་ནས། ས་ཆ་འདི་ད་ལྟ་OECD་གི་ཚོགས་མི་རྒྱལ་ཁབ་ཆགས་དགོས་ཀྱི་ཡོད་རེད། ད་ང་ཚོའི་གི་ཞུ་གཏུག་རྒྱག་ས་འདི་IOC་ཆགས་བསྡད་དུས་སྒང་ལ་ཡ། ཡང་ན་ང་ཚོའི་གི་ཞུ་གཏུག་རྒྱ་ནག་ལ་རྒྱག་ཆོག་གི་རེད། ཡང་ན་སུའི་ཙི་ལན་ལ་རྒྱག་ཆོག་གི་རེད། སུའི་ཙི་ལན་ག་རེ་བྱས་ནས་ཞུས་པ་ཡིན་ན་ད་ལྟ་ཨོ་ལིམ་པིག་གི་ལས་འགུལ་གཙོ་བོ་ལས་འགུལ་འདི་ད་ལྟ་ལོ་ཟན་ལ་རྟེན་གཞི་བྱས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་ང་ཚོ་རྒྱ་ནག་ལ་རྒྱག་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ལབ་ན་རྒྱ་ནག་འདི་ཚོགས་པ་འདི་ག་ཅིག་ཚོགས་མི་རྒྱལ་ཁབ་མ་རེད། དེ་ཡིན་དུས་སྒང་ལ་སུའི་ཙི་ལན་ད་ལྟ་IOC་གི་ཧེཌ་ཀོ་ཊར་ཡིན་དུས་སྒང་ལ་ང་ཚོ་གི་སུའི་ཙི་ལན་ལ་རྒྱག་ཡ་གི་ད་ཐོབ་ཐང་འདྲ་བོ་ཅིག་ཡོད་རེད། ཨ་ནི་འདི་ཆ་རྐྱེན་དང་པོ་འདི་ཚང་གི་ཡོད་རེད། ཆ་རྐྱེན་གཉིས་པ་འདི་ད་ལྟ་ཚོགས་པ་ག་གི་ལ་རྒྱག་གི་ཡོད་ནས་ཚོགས་པ་ཞུ་གཏུག་རྒྱག་ས་གི་ཚོགས་པ་འདི་multinational enterprise ཆགས་དགོས་ཀྱི་ཡོད་རེད། ད་multinational enterprise ཆགས་དགོས་ཡ་ལ་ཡང་ཆ་རྐྱེན་སྤྱིར་བཏང་ནས་ཡིན་ན་ད་ཁོ་རང་ཚོ་གི་རྩ་འཛིན་ལམ་སྟོན་འདི་ནང་ལ་ཡང་ཅིག་འདི་རེད་ལབ་ནི་ཆ་ཚང་གསལ་པོ་གསུངས་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་ག་རེ་གསུངས་ཡོད་རེད་ལབ་ན། Multinational enterprise དེ་ཡང་ན་སྒེར་གྱི་ཚོགས་པ་ཡིན་ནའི་འགྲིག་གི་རེད། ཡང་ན་གཞུང་གི་ཚོགས་པ་ཡིན་ནའི་འགྲིག་གི་རེད། ཡང་སྒེར་དང་གཞུང་གཉིས་ཆ་ནས་སྤྲད་རྒྱུ་ཚོགས་པ་ཡིན་ནའི་འགྲིག་གི་ཡོད་རེད། འདི་གཅིག་པོ་གཅིག་གསུངས་ཡོད་རེད་བ། འདི་ཡིན་དུས་སྒང་ལ་ཡ་ང་ཚོ་གི་ད་དངོས་ནས་OECD་གི་ད་རྩ་འཛིན་ལམ་སྟོན་འདི་སྒང་ལ་ཡ་ཐོག་མ་ད་decision ཁ་ཤས་ཅིག་ཐག་གཅོད་ཁ་ཤས་ཅིག་བཞག་ཡོད་དུས་སྒང་ལ་ཡ་ཐག་གཅོད་དེ་ཚོ་ཆ་ཚང་ཅིག་ཞིབ་འཇུག་བྱས་པ་ཡིན་པ། འདི་ཞིབ་འཇུག་བྱེད་དུས་སྒང་ལ་ཡ་ཁོ་རང་ཚོ་གི་བརྩི་ས་གནད་འགག་གལ་ཆེ་ཤོས་དེ་commercial activity སྒང་ལ་བརྩིས་གནང་གི་འདུག་ད་commercial activity ཟེར་དུས་སྒང་ལ་ཡ་commercial activity གི་ཆ་རྐྱེན་ག་རེ་ག་རེ་རེད་ལབ་ནི་ཟེར་དུས་སྒང་ལ་ཡ་ཁོ་རང་ཚོ་གི་ཆ་རྐྱེན་དེ་གཅིག་དེ་ད་ཁོ་རང་ཚོ་གི་ཡོང་འབབ་དེ་ག་ནས་ཡོང་གི་འདུག་ཨ་ནི་འགྲོ་སོང་ག་འདྲས་བཏང་གི་འདུག་དེ་སྒང་ལ་ཡ་རག་ལས་ཀྱི་འདུག་ཨ། དེ་ཡིན་དུས་སྒང་ལ་ཡ་ང་ཚོ་གི་IOC་ག་ཅིག་ད་ད་ལྟ་བར་དུ་གི་financial report ཚང་མ་བལྟས་པ་ཡིན། འདི་ཆ་ཚང་ཞིབ་འཇུག་བྱས་ནས་ཨ་ནི་ཁོ་རང་ཚོ་གི་ཡོང་འབབ་ཆེ་ཤོས་དེ་ད་broadcasting right ཞུ་དགོས་རེད་བ། Broadcasting right ལབ་དུས་སྒང་ལ་ཡ་ད་བརྙན་འཕྲིན་ནང་ལ་ཡ་ཨོ་ལིམ་པིག་ཚོགས་དུས་སྒང་ལ་ཡ་ཨོ་ལིམ་པིག་དེ་ད་བརྙན་འཕྲིན་ནང་ལ་ཡ་སྟོན་ཆོག་ག་གི་ཆོག་མཆན་ཅིག་གནང་གི་འདུག་བ། འདི་ལ་ཡ་ཨ་ནི་ཡང་ཆོག་མཆན་དེ་ཉོ་དགོས་ཀྱི་འདུག་བ། ལའི་སེན་སི་ཉོ་དགོས་ཀྱི་འདུག་ཨ། གཉིས་པ་ནས་ཁོ་རང་ཚོ་གི་མར་ཆེན་ཌའི་སི་དང་ད་དུག་ལོག་དང་དེ་འདྲས་བཙོང་གི་ཡོད་དུས་སྒང་ལ་ཡ། འདི་ནས་ཁོ་རང་ཚོ་གི་ཡོང་འབབ་ཅིག་སླེབས་ཀྱི་འདུག་དེ་ནས་ཁོ་རང་ཚོ་གི་ཡོང་འབབ་དེ་ཨོ་ལིམ་པིག་སི་གི་ཊི་ཀེ་ཊི་དེ་ཚོ་བཙོང་དུས་སྒང་ལ་ཡ་ནི་ཁོ་རང་ཚོ་གི་ཡོང་འབབ་ཅིག་གལ་ཆེན་པོ་ཅིག་འོ་འདི་ནས་རག་གི་འདུག་དེ་ནས་ཁོ་རང་ཚོ་གི་ད་ཀམ་པ་ནི་ཁག་ནས་ཨ་ནི་རོགས་དངུལ་མང་པོ་ཅིག་ཐབས་ཤེས་བཏང་གི་འདུག་ཨ། ཨ་ནི་ཁོ་རང་ཚོ་གི་ད་བྷི་རེན་ཌི་དེ་ཚོ་ཅིག་ལོ་གོ་དང་དེ་ཚོ་ཁོ་རང་ཚོ་གི་ཡུ་ནི་ཕོམ་ནང་ལ་བཀོད་ཡ་ཡོད་པ་དང་དེ་འདྲས་ཁ་ཅིག་དེ་ཡིན་དུས་སྒང་ལ་ཡ་ད་འདི་ཆ་ཚང་ཁོ་རང་ཚོ་གི་ཡོང་འབབ་ཡོང་སྒོ་ད་སོར་སི་གལ་ཆེ་ཤོས་དེ་དེ་ཚོ་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ་འདི་ཆ་ཚང་ད་ཀོ་མར་ཤལ་ཨེག་ཊི་བི་ཊིས་ནང་ལ་ངོས་འཛིན་བྱེད་ཀྱི་ཡོད་དུས་ད་འདི་ཆ་ཚང་ང་ཚོ་གི་ཁོ་རང་ཚོ་ཞུ་གཏུག་གི་ཡིག་ཆ་འདི་ནང་ལ་ཡ་ཆ་ཚང་ཅིག་འགྲེལ་བཤད་ཞིབ་ཕྲ་བྱས་ནས་བཀོད་ཡོད་རེད། འདི་ལ་གཟིགས་ནས་ནི་ད་ལྟ་ཐག་གཅོད་ཀྱི་ཡིག་ཆ་འདི་ནང་ལ་ཡ་ད་ཐག་གཅོད་ཡིག་ཆ་འདི་དྲ་རྒྱ་ནང་ལ་ཡོད་རེད། རྣམ་པ་ཚོ་གཟིགས་ཡ་ཡིན་ན་ར། འདི་ནང་ལ་ཡ་ཁོ་རང་ཚོ་གི་ཆ་ཚང་ཞིབ་ཕྲ་ཅིག་གསུངས་ཤག་འདི་རྐྱེན་པས་ཀྱི་ཨ་ནི་ང་ཚོ་ཨོ་ལིམ་པིག་མཐུན་ཚོགས་འདི་ཨ་ནི་ད་ལྟའི་གི་ཞུ་གཏུག་འདི་ནང་ལ་ཡ་ཨ་ནི་ཀོ་མར་ཤལ་ཨེན་ཊི་ཊི་ནང་ལ་ཡ་བརྩི་གི་ཡོད། ངོས་ལེན་བྱེད་ཀྱི་ཡོད་ལབ་ནས་གསུངས་ཤག་ལ། ཨ་ནི་ཁྱེད་རང་ཚོས་ད་ལྟ་OECD་ལ་ཞུ་གཏུག་བརྒྱབ་དུས། ད་འགྲོ་བ་མིའི་ཐོབ་ཐང་དང་རྩ་འཛིན་ལམ་སྟོན་རྡོག་རོལ་ཁག་དགུ་ལ་ཕྱིན་ཤག་གསུངས་ཡོད་རེད་བ། ཨ་ནི་དཔེ་མཚོན་ཁག་ཅིག་གསུངས་པ་ཡིན་ན་ག་རེ་ག་རེ་རྡོག་རོལ་ཕྱིན་ཡོད་ན། ང་ཚོས་ཀྱི་ད་ལྟ་ཁྱེད་རང་བསོད་ནམས་ལགས་ཀྱིས་གསུངས་པ་ནང་ལྟར་རེད། OECD་གི་རྩ་འཛིན་ལམ་སྟོན་ཁག་དགུ་ཅིག་རྡོག་རོལ་འགྲོ་ཤག་ལབ་ནས་ཞུས་ཡོད་རེད། གཅིག་འདི་ད་རྒྱལ་སྤྱིའི་གི་ཁྲིམས་ལ་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ལ་ཡང་འགན་འཁུར་བཞེས་དགོས་ཀྱི་འདུག་གཉིས་ནས་ ཞིབ་འཇུག་གནང་དགོས་ཀྱི་འདུག་ད་ཚོང་ལས་ཀྱི་ཚོགས་པ་ཅིག་ཡིན་པ་ཡིན་ན་ཚོང་འགོ་མ་བཙུགས་སྔོན་ནས་ཚོང་དེ་འགོ་བཙུགས་པའི་རྐྱེན་གྱིས་ཨ་ནི་འགྲོ་བ་མིའི་ཐོབ་ཐང་ག་རེ་ག་རེ་སྡུག་རུ་འགྲོ་གི་འདུག་མི་འདུག་ལབ་ཡ་གི་ཞིབ་འཇུག་དེ་བྱེད་དགོས་ཀྱི་རེད་སྔ་ས་ས་ནས། ཡིན་ན་ཡང་IOC་གིས་ཞིབ་འཇུག་དེ་གནང་ཡོད་མ་རེད། ད་ལྟ་པེ་ཅིང་ལ་ཨོ་ལིམ་པིག་སི་དེ་ཨོ་ལིམ་པིག་སི་ཚོགས་ཡ་གི་decision་གནང་པ་ནས་བྱས་ནས་རེད་བ། ད་ལྟ་བར་དུ་ཆ་ཚང་ཅིག་ཞིབ་འཇུག་འགྲོ་བ་མིའི་ཐོབ་ཐང་ག་གི་ག་གི་སྡུག་རུ་འགྲོ་གི་ཡོད་མེད། ཨ་ནི་ག་ཚོད་ཅིག་འགྲོ་གི་ཡོད་མེད་དེ་ཚོ་ཆ་ཚང་ཅིག་ཞིབ་འཇུག་བྱེད་དགོས་ཡ་དེ་གི་འགན་དེ་ཨོ་ལིམ་པིག་སི་གིས་བཞེས་དགོས་ཀྱི་རེད། ཡིན་ན་ཡང་འདི་ད་ལྟ་བར་དུ་གནང་ཡོད་མ་རེད། འདི་སོང་ཙང་ཨ་ནི་ད་ལྟ་རྩ་འཛིན་ལམ་སྟོན་འདི་འགལ་གྱི་འདུག་ལབ་ནས་ཞུས་ཡོད་རེད། འདི་མ་ཡིན་པའི་ད་ཅིག་ཚོང་ལས་ལ་ད་ཚོང་ལས་དང་ལས་ཀ་འབྲེལ་བ་ཡོད་པའི་ད་employees་དེ་ཚོ་ཡར་བཞེས་གནང་དུས་སྒང་ལ་ད་ཆ་ཚང་ལ་འདྲ་མཉམ་བརྩི་སྟངས་དང་ད་ཁག་མང་པོ་ཅིག་ཡོད་རེད་ར། དེ་ཚོ་ཡང་ཁོ་རང་ཚོ་གིས་སྡུག་རུ་བཏང་གི་འདུག་ལབ་ནས་ཞུས་ཡོད་རེད་ལ། དེ་ག་ནང་བཞིན་རྒྱལ་སྤྱིའི་ཨོ་ལིམ་པིག་མཐུན་ཚོགས་ཀྱི་ངོས་ནས་ཡིན་ན་ཅིག་གི་རྩེད་མོའི་ལམ་ནས་འཛམ་བུ་གླིང་གི་གནས་སྟངས་འདི་བཟང་དུ་བཏང་ཡ་དང་མཛའ་མཐུན་སྤེལ་ཡ་ཟེར་དུས་ཡང་ཅིག་འདྲ་མཉམ་དང་ཨ་ནི་མིའི་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ཞུ་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁོ་རང་ཚོའི་ངོས་ནས་ཅིག་གི་དམིགས་ཡུལ་དང་ཨ་ནི་ཁས་ལེན་དང་དེ་འདྲས་སོ་སོའི་ངོས་ནས་དེ་འདྲས་བྱེད་ཀྱི་ཡོད་ལབ་ཡ་དང་བརྩི་མཐོང་བྱེད་ཀྱི་ཡོད་ལབ་ཡ་འདི་དང་ཡང་ཅིག་རྒྱབ་འགལ་འགྲོ་ཡ་ལས་ཀ་དེ་འདྲས་ག་རེ་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་ནས་ཞུས་པ་ཡིན་ན་ང་ཚོ་གི་ཨོ་ལིམ་པིག་སི་ལ་ནི་ལྟ་དུས་སྒང་ལ་Olympics stands for human values ཞུ་དགོས་རེད་བ། ཨིན་སྐད་ནང་ལ་ཡང་། ད་ཨོ་ལིམ་པིག་སི་དེ་ཆ་ཚང་ཅིག་འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་གི་རིན་ཐང་ལ་ཡང་བརྩི་གི་ཡོད་རེད་ལབ་ནི་འགན་འཁུར་བཞེས་ཀྱི་ཡོད་རེད་ལབ་ནི་ང་ཚོ་གི་ད་ལྟ་དུས་སྒང་ལ་ཡང་གཟིགས་སྟངས་དེ་ཨེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཉེ་ཆར་2008་ཁ་ཅིག་གནས་ཚུལ་དེ་གཟིགས་པ་ཡིན་ནའི་རྒྱ་ནག་ནང་ཁུལ་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཡར་རྒྱས་འགྲོ་གི་རེད། འདི་གི་རེ་བ་སོང་ཙང་ནི་2008་ཀྱི་ཨོ་ལིམ་པིག་སི་དེ་རྒྱ་ནག་ལ་ཡང་སྤྲད་པ་ཡིན་ལབ་ནས་ཁོ་རང་ཚོ་གི་ཁས་ལེན་འདྲ་བོ་ཅིག་གནང་རེད་པ། ཡིན་ན་ཡང་2008་ནས་བྱས་ནས་ད་ལྟ་བར་དུ་གཟིགས་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་རྩིས་མེད་སྡུག་རུ་འགྲོ་ཡ་དེ་མང་ང་མ་གཏོགས་ཉུང་ང་འགྲོ་ཡོད་མ་རེད། ད་ལྟ་དཔེ་ཆ་བཞག་ན་ཡུ་གུར་ཁ་ཅིག་གནས་སྟངས་ལ་གཟིགས་དང་། དེ་ནས་ཧོང་ཀོང་གི་གནས་སྟངས་ལ་གཟིགས་དང་། ཐའེ་ཝན་ཡིན་ནའི་ནི་ད་ཡང་སེ་ཡང་སེ་ཅིག་སྡིགས་ར་བསྐུལ་ཡ་ལ་སོགས་པ་དེ་ཆ་ཚང་ཅིག་ད་ལྟ་མུ་མཐུད་ནས་བྱེད་བསྡད་འདུག་བ། འདི་མ་ཡིན་པའི་ད་བོད་ཀྱི་གནས་སྟངས་འདི་ད་ཅིག་རྒྱ་ནག་ནང་ནས་རྙིང་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་གི་བོད་མི་ཚོ་ལ་ཡ་བོད་མི་ཚོ་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་སྡུག་རུ་བཏང་ཡ་འདི་ད་ཅིག་ཁོ་རང་ཚོ་གི་འགན་ཡིན་པ་བཟོ་འདྲ་ཅིག་གནང་གི་འདུག་བ། རྒྱ་ནག་གཞུང་གི་ད་ལམ་ཕྱོགས་འདི་གཟིགས་པ་ཡིན་ན། ད་འདི་ཡིན་དུས་སྒང་ལ་ཡ་IOC་གིས་འདི་ཚོ་ཆ་ཚང་ཅིག་འགན་འཁུར་བཞེས་ནས་ཨ་ནི་decision་ད་ཐག་གཅོད་འདི་པེ་ཅིང་ལ་ཨོ་ལིམ་པིག་སི་རྩིས་མ་སྤྲད་མཁན་གྱི་ཐག་གཅོད་གནང་དུས་སྒང་ལ་ཅིག་ཆ་ཚང་ཅིག་གཟིགས་དགོས་ཀྱི་རེད། ཡིན་ན་ཡང་འདི་ཆ་ཚང་འགན་འཁུར་བཞེས་མི་འདུག་ཨ། འདི་ཡིན་དུས་སྒང་ལ་ད་མཚམས་རེ་ཁོ་རང་གི་IOC་ཚོགས་པ་ངོས་ནས་གསུང་སྟངས་དང་ཨ་ནི་ལག་བསྟར་བཏང་སྟངས་འདི་ཅིག་ཁ་ཕྱོགས་མ་འདྲ་བ་འདྲ་བོ་ཅིག་མཐོང་གི་འདུག་ལ། རྒྱ་ནག་གཞུང་གིས་ད་བོད་ནང་ལོགས་རེད། ད་ལྟ་གོང་དུ་རོབ་གསུངས་པ་ནང་བཞིན་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཤུགས་ཆེན་པོ་བཏང་གི་ཡོད་རེད། ཡང་ཕྱོགས་གཞན་ནས་རྒྱལ་སྤྱིའི་ནང་ལ་ཅིག་གི་སྟོབས་ཆེན་རྒྱལ་ཁབ་ཆགས་ཡ་གི་ཕུགས་འདུན་ཅིག་བཅངས་ནས་གཟུགས་བརྙན་ཅིག་བསྐྲུན་བསྡད་ཡོད་རེད། ཁོ་རང་ཡིན་ན་ཡང་ད་འགལ་ཟླ་ཆེན་པོ་དང་ཕུགས་ད་རྒྱ་ནག་གཞུང་ཐུག་བསྡད་ཡོད་རེད། ཨ་ནི་རྒྱལ་སྤྱིའི་ཨོ་ལིམ་པིག་ཚོགས་ཆུང་ལྟ་བུ་ཡིན་ན་ད་འདི་རྒྱ་ནག་གཞུང་གི་ནོར་འཁྲུལ་འདི་དཀའ་ངལ་བཟོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་ཐོག་ལ་ཡིན་ན་ད་འདས་པའི་ལོ་གཅིག་གཉིས་ནས་བཟུང་ནས་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོས་ས་ར་ལམ་ཁ་ལ་ཐོན་ནས་ལས་འགུལ་སྤེལ་གྱི་ཡོད་རེད། སྙན་ཞུ་རྒྱག་གི་ཡོད་རེད། ད་ལྟ་ཁོ་ཚོའི་ལས་འགུལ་སྤེལ་ཡ་འདི་དང་ཨ་ནི་སུད་སི་ནང་གི་བོད་པའི་ཚོགས་པ་བཞི་གི་ལས་འགུལ་སྤེལ་ཡ་དེ་ཚོ་ཕར་ཚུར་ཅིག་མཉམ་འབྲེལ་བྱས་ནས་ཡང་ཅིག་ལམ་ཁ་གསར་པ་ཅིག་ཐོན་ཡ་དེ་འདྲ་ཡོད་རེད་དགོངས་ཀྱི་ཡོད་ན། རེད། ད་ང་ཚོས་ཀྱི་སྤྱིར་བཏང་ནས་ལས་འགུལ་ཁག་མང་པོ་ཅིག་སྤེལ་གནང་གི་ཡོད་རེད་བ། གཞུང་འབྲེལ་མ་ཡིན་པ་ཚོགས་པ་བོད་པ་ཙམ་མ་རེད། ཡུ་གུར་ཚོགས་པ་རེད། དེ་ནས་ཧོང་ཀོང་གི་ཚོགས་པ་རེད། ཁག་མང་པོ་ཅིག་གིས་ལས་འགུལ་མི་འདྲ་བ་མང་པོ་ཅིག་སྤེལ་གནང་གི་ཡོད་རེད། ཡིན་ན་ཡང་ད་ང་ཚོས་ཀྱི་གང་ཅིའི་ཐོག་ནས་ཐབས་ལམ་གསར་བ་གསར་བ་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ནང་ནས་ད་ང་ཚོས་ཀྱི་སྤྱིར་བཏང་ནས་ཡིན་ན་IOC་ལ་འབོད་སྐུལ་ཞུས་ཚར་རེད། དེ་ནས་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོས་མུ་མཐུད་ནས་འབོད་སྐུལ་ཞུ་གི་ཡོད་རེད། འདི་མ་ཡིན་པའི་ད་དེ་ཚོ་ད་ལས་ཀ་well established་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ནམ་རྒྱུན་མཐུད་ནས་གནང་གི་ཡོད་རེད་བ། འདི་མ་ཡིན་པའི་ལས་ཀ་གསར་པ་ཐབས་ལམ་གསར་པ་འཚོལ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་འདི་ནང་ནས་ད་ང་ཚོའི་གི་ད་ལྟའི་གི་ད་ཞུ་གཏུག་གི་འབད་བརྩོན་འདི་ད་ཁྲིམས་དང་སྒྲིག་གཞི་ གི་འགན་ཁུར་འདི་ཨ་ནི་IOC་གིས་བཞེས་ཀྱི་མི་འདུག་ལབ་ནས་ད་ཐབས་ལམ་གསར་པ་ཅིག་བཙལ་བ་ཡིན། ཨ་ནི་འདི་ཡིན་དུས་སྒང་ལ་ཡང་ཆ་ཚང་ད་བོད་རིགས་ཚོགས་པ། སུད་སི་ལིག་ཊེན་ཤི་ཊན་གྱི་བོད་རིགས་ཚོགས་པ་བྱས། དེ་ནས་སུད་བོད་མཐུན་གྲོགས་བྱས། དེ་ནས་སུད་སི་ནང་ལ་ད་རྟེན་གཞི་ཡོད་པའི་བོད་པའི་གི་ཚོགས་པ་ཚང་མ་ཆ་ཚང་གཞིས་ཆགས་ཅིག་ཡར་བསྐོངས་ནས་ང་ཚོ་མཉམ་རུབ་ཐོག་ནས་ཞུ་གཏུག་ཞུ་ཡ་གི་གོ་སྐབས་འདི་ཧ་ཅང་གལ་ཆེན་པོ་རེད་བསམ་སོང་། འདི་ཡིན་དུས་སྒང་ལ་འདི་ང་ཚོ་མཉམ་རུབ་ཐོག་ནས་བྱས་པ་ཡིན། ད་འདི་མ་ཡིན་པའི་ང་ཚོས་ཀྱི་མུ་མཐུད་ནས་ད་ཐབས་ལམ་གསར་པ་ཡང་ཡང་སེ་འཚོལ་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོས་ཀྱི་ཐབས་ལམ་གཅིག་ཡོད་པ་འདི་ལ་ཡ་རང་ཅག་ཨུ་ཚུགས་བརྒྱབ་ནས་དེ་འདི་ལ་ཡང་ཅིག་རི་ཛལ་ཊི་ལབ་ནའི་རེད། ཅིག་མ་ཐོན་པ་ཡིན་དུས་སྒང་ལ་ད་ད་ག་རང་ལ་ཨུ་ཚུགས་བརྒྱབ་ནས་ཡང་བསྐྱར་འདི་ཐོན་གྱི་རེད་བསམ་ནས་སྒུག་བཞུགས་པ་ལས་ཕ་གི་གི་ཕྱག་ལས་འདི་མུ་མཐུད་ནས་གནང་། འདི་མ་ཡིན་པའི་ཐབས་ལམ་གཞན་པ་གསར་པ་ག་རེ་འདུག་དེ་ཚོ་ལ་ཡ་ཅིག་འབད་བརྩོན་བྱེད་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ལགས། འཕྲིན་ལས་ཆོས་སྐྱིད་ལགས། ད་རེས་འདུག་སེ་ད་ཚོགས་པ་བཞིའི་ངོས་ནས་ཞུ་གཏུག་རྒྱག་ཡ་འདི་ཡིན་ན། ཚོགས་པ་བཞི་འདི་སུད་སི་ནང་རྟེན་གཞི་བྱས་པ་བྱས། ཨ་ནི་རྒྱལ་སྤྱིའི་ཨོ་ལིམ་པིག་ཚོགས་ཆུང་འདིའི་ལས་ཁུངས་གཙོ་བོ་འདི་ཡིན་ན་སུད་སི་ལུ་ཛན་ལ་ཡོད་པ། འདི་གཉིས་ད་ས་ཆ་གི་ཆ་ནས་དང་གནས་སྟངས་ཀྱི་ཆ་ནས་ད་ཏག་ཏག་རན་པོ་ཅིག་ཆགས་བསྡད་ཡོད་ར། ཡང་ཚོགས་པ་གཞན་པ་ཡོ་རོབ་ནང་ཡོད་རྒྱུ་ཡིན་ན་རེད། ཨ་རི་ནང་ཡོད་རྒྱུ་ཡིན་ན་རེད། དེ་ཚོས་ཡང་ཞུ་གཏུག་རྒྱག་ན་ད་རེས་འདུག་སེ་ཡང་ལམ་ཁ་འདི་དོད་ཀྱི་ཡོད་རྒྱུ་མ་རེད་བ། ང་རང་བསམ་ཚུལ་ཡིན་དེ། ལགས་རེད། ད་སྤྱིར་བཏང་ནས་OECD་ལབ་དུས་སྒང་ལ་ད་འདི་རྒྱལ་སྤྱི་གི་ཚོགས་པ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཚོགས་པ་འདི་ཚོགས་མི་རྒྱལ་ཁབ་ཚང་མ་ལ་ཡང་ད་ཞུ་གཏུག་རྒྱག་ཡ་གི་ལམ་ཁ་འདི་མུ་མཐུད་ནས་ཡོད་རེད། འདི་ཡིན་དུས་སྒང་ལ་ཡང་OECD་རང་བརྒྱུད་ནས་ད་ལྟ་ང་ཚོའི་གི་ཐབས་ལམ་འདི་ད་ལྟ་Swiss National Contact Point། ད་སུད་སི་གི་OECD་གི་ད་འབྲེལ་ལམ་གྱི་ཚོགས་ཆུང་འདི་ལ་ང་ཚོའི་གི་བཅར་རེད་པ། འདི་ནང་བཞིན་གྱི་ད་ལྟ་ཨ་རི་དང་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་དང་འདི་ཆ་ཚང་ལ་ཡོད་རེད། འདི་ཡིན་དུས་སྒང་ལ་ཡང་འདི་སྒང་ལ་རྣམ་པ་ཚོས་ཀྱི་ཡང་ཐབས་ཤེས་བཏང་གི་ཡིན་ལབ་ན་ལན་ཁ་ཅིག་ཡོད་པ་རེད་ར། འདི་མ་ཡིན་པའི་ཡང་ང་རང་གིས་གང་ཞུ་གི་ཡོད་ལབ་ན་ད་ང་ཚོ་གི་ཐབས་ལམ་འདི་ཅིག་འཚོལ་ཡོད་རེད། བསྐྲུན་ཡོད་རེད། འདི་ལ་ད་ང་ཚོ་མུ་མཐུད་ནས་ད་བར་འདུམ་གྱི་ལས་འགུལ་འདི་ད་མུ་མཐུད་ནས་འགྲོ་གི་རེད་པ། འདི་མ་ཡིན་པའི་ད་ཚོགས་པ་ཁག་མང་པོ་ཡོད་རེད་པ། རྒྱལ་སྤྱི་ནང་ལ་ད་ལྟ་WTO་ཡོད་རེད། འདི་ནང་ལ་WTO་ནང་ལ་Guiding Principles on Human Rights་ལབ་ནས་གལ་ཆེན་པོ་ཅིག་འགྲོ་བ་མིའི་ཐོབ་ཐང་ལ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་ནས་UN་རང་གི་ཅིག་མཉམ་འབྲེལ་རྒྱལ་ཚོགས་རང་གི་ཅིག་ད་ལྟ་ཚོང་དང་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡང་རྩ་འཛིན་ལམ་སྟོན་ཁག་མང་པོ་ཅིག་སྤེལ་གནང་ཡོད་རེད། འདི་ཡིན་དུས་སྒང་ལ་ད་འཛམ་བུ་གླིང་ནང་ལ་ད་ལྟའི་གི་གནས་སྟངས་འདི་གཟིགས་པ་ཡིན་ན་ཚོང་སྒང་ལ་ཧ་ཅང་གི་ཤུགས་ཆེན་པོ་ཅིག་ལྟ་གི་འདུག་ད་ང་ཚོའི་གི་འབད་བརྩོན་ག་རེ་བྱེད་དགོས་རེད་ལབ་ན། ཚོང་དང་འབྲེལ་བ་ཡོད་པའི་ཨ་ནི་འགྲོ་བ་མི་ཚོང་དང་འབྲེལ་བ་ཡོད་དུས་སྒང་ལ་ཡང་རང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཚོང་གི་རྩ་འཛིན་ལམ་སྟོན་འདི་ཚང་མ་ལ་ཅིག་ལག་བསྟར་བཏང་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་འདི་དང་འབྲེལ་བ་ཡོད་པའི་ང་ཚོ་གི་ལམ་ཁ་གསར་པ་ག་རེ་བསྐྲུན་ཡ་འདུག་འདི་ཅིག་གཟིགས་དགོས་རེད་བསམ་གྱི་འདུག་ལགས། མཐའ་མ་དེ་ལ་ཚོགས་པ་བཞིའི་ངོས་ནས་ད་རེས་ཞུ་གཏུག་བརྒྱབ་ནས་བསྒྲུབ་བྱ་དམིགས་ཡུལ་གཙོ་བོ་དེ་ག་རེ་ག་རེ་ཆགས་ཀྱི་ཡོད་ན། བསྡུས་བསྡུས་ཤིག་གསུང་རོགས་གནང་། ལགས་ལགས། ད་ང་ཚོའི་ངོས་ནས་འབོད་སྐུལ་10་ཅིག་ཕུལ་ཡོད་རེད་བ་ལགས། འདི་ནང་ནས་ད་འབོད་སྐུལ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ལྟའི་གི་ཨོ་ལིམ་པིག་སི་འདི་ཚོགས་ནས་རྒྱ་ནག་ནང་ལ་ཨོ་ལིམ་པིག་སི་འདི་ཚོགས་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཁག་མང་པོ་ཅིག་འགྲོ་གི་ཡོད་རེད། འགྲོ་དང་འགྲོ་བཞིན་པ་རེད། འདི་ཡིན་དུས་སྒང་ལ་ཡ་དེ་ཚོ་ཅིག་ཉུང་ང་བཏང་ཡ་བྱས། འདི་ལ་ཨིན་སྐད་ནང་ལ་མི་ཊི་གེ་ཤན་ཞུ་གི་རེད། འདི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་ཡ་དེ་ཉུང་ངུ་བཏང་ཡ་བྱས་གང་ཐུབ་ཐུབ། འདིའི་ཤུལ་ལ་ག་རེ་འགྲོ་བ་འདི་ད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་ཚར་བ་འདི་དེ་ཚོ་ལ་ཡ་ད་ང་ཚོའི་གི་ལམ་ཁ་ཅིག་རེ་མེ་ཌི་འཚོལ་ཡ་ཅིག་ཡོད་རེད་བ། འདི་སྒང་ལ་ད་ང་ཚོའི་གི་བར་འདུམ་གནང་ཡ་རེད་ཞུ་ཡ་ཡིན། ལགས་ལགས་སེ། སུད་སི་གི་བོད་པའི་ཚོགས་པ་བཞི་ཡི་སྐུ་ཚབ་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་གནད་དོན་མཁས་པ། དེ་སྔོན་སུད་སི་སྐུ་ཚབ་དོན་གཅོད་ནང་འགྲོ་བ་མིའི་ཐོབ་ཐང་སྐོར་ཕྱག་ལས་གནང་མཁན་འཕྲིན་ལས་ཆོས་སྐྱིད་ལགས་ནས་ང་ཚོའི་ཀུན་གླེང་ལས་རིམ་ཐོག་ལ་ཉེ་ཆར་ཞུ་གཏུག་སྐོར་གྱི་གནས་ཚུལ་དེ་ཞིབ་ཕྲ་འགྲེལ་བཤད་གནང་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།